རང་ལུགས་མེ་སྲུང་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་གཉིས་པ་ཤོག་གྲངས་107་ནས། རྣམ་དཔྱོད་གསར་པ། འགུལ་སྐྱོད་གསར་པ། འདོན་པར་ཕྱི་ལོ་2011ཟླ་11པའི་ཚེས་10། ཧྥ་རན་སིའི་རྒྱལ་སར། སྟོབས་ཆེན་རྒྱལ་ཁབ་20ཚོགས་འདུ་བསྐོང་བ་དང་ལྷན་དུ། ས་གནས་དེའི་ཁུལ་གྱི་བོད་རིགས་དང་བོད་དོན་རྒྱབ་སྐྱོར་བ་ཚོས་ངོ་རྒོལ་ལས་འགུལ་ཆེན་པོ་སྤེལ་ཡོད་ལ། ལྷག་པར་དུ་རྣམ་པ་གསར་པའི་ལས་འགུལ་གཉིས་སྤེལ་ཡོད་པའི་ཐད། གསར་འགོད་པས་བཅར་འདྲི་བརྒྱུད་རྒྱུས་ལོན་བྱས་ཡོད། གོ་ལ་གསར་པ། རྣམ་དཔྱོད་གསར་པ། འདི་ད་ལོ་འཛམ་གླིང་སྟོབས་ཆེན་རྒྱལ་ཁབ་20ཚོགས་ཆེན་སྐབས་ཀྱི་ཁ་གཡང་འབོད་ཚིག་རེད། འབོད་ཚིག་འདིའི་འོག་ཟླ་འདིའི་ཚེས་3ནས་5བར། སྟོབས་ཆེན་རྒྱལ་ཁབ་20འི་དབུ་ཁྲིད་ཚོས་ཧྥ་རན་སིའི་གྲོང་ཁྱེར་ཁེན་ནང་འཛོམས་ཏེ། ད་ལྟའི་འཛམ་གླིང་དཔལ་འབྱོར་ཉམས་ཆག་ཐད་གདོང་ལེན་གསར་པ་ཞིག་བྱ་ཐབས་ལ་གྲོས་མོལ་བྱས་ཡོད། དུས་ཚོད་དང་གོ་སྐབས་འདི་བཟུང་ནས། རྒྱ་གར་དང་ཨ་རི། ཡུ་རོབ་སོགས་གཙོས་པའི་འཛམ་གླིང་ཡུལ་གྲུ་གང་སར་བོད་པ་དང་བོད་དོན་རྒྱབ་སྐྱོར་བ་ཚོས། རྒྱལ་ཁབ་དང་ས་གནས་ཁག་63ནང་དུས་གཅིག་ཏུ་ལས་འགུལ་སྤེལ་ཡོད། ཐེངས་འདིའི་ཡོངས་ཁྱབ་ཀྱི་ལས་འགུལ་དེ་རྒྱལ་སྤྱིའི་བོད་དོན་ལས་འགུལ་འབྲེལ་མཐུད་ཁང་གི་འབོད་སྐུལ་དང་། འཆར་འགོད་གཞིར་བཟུང་། ས་གནས་ཁག་གི་བོད་རིགས་ཚོགས་པ་དང་བོད་ཀྱི་གཞོན་ནུ་ཚོགས་པ། བོད་རང་བཙན་སློབ་ཕྲུག་ཚོགས་པ། དེ་བཞིན་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གི་གོ་སྒྲིག་འོག་སྤེལ་ཡོད། ཡིན་ན་ཡང་། རྒྱ་ནག་སྲིད་འཛིན་ཧུའུ་ཅིན་ཐའོ་འབྱོར་སའི་ཧྥ་རན་སིའི་རྒྱལ་ས་ཕ་རི་སི་ནང་། བོད་མི་གཙོས་པའི་གཞོན་སྐྱེས་དང་བླངས་པ་ཁག་ཅིག་གིས་རང་མོས་ཀྱི་བསྟུད་མར་ལས་འགུལ་ཐེངས་གཉིས་སྤེལ་ཡོད། ཕྱི་ཚེས་2ཉིན། ཕྱི་ཚེས་2ཉིན་གུང་ཆུ་ཚོད་3པའི་ཐོག་མགོ་སེར་མ་གཅིག་ཚུད་པའི་བོད་རིགས་གཞོན་སྐྱེས་དྲུག་གིས་དྲན་རྟེན་སྒོ་ཆེན་སྟེང་བོད་ཀྱི་རྒྱལ་དར་དང་བོད་དོན་འབོད་ཚིག་འཁོད་པའི་འཕྲེད་དར་བཅངས་ཏེ་ངོ་རྒོལ་བྱས་ཡོད་པ་དང་། ཕྱི་ཚེས་4ཉིན་གྱི་ཐོ་རངས་ཆུ་ཚོད་3པའི་སྟེང་མགོ་སེར་བུ་དང་བུ་མོ་གསུམ་ཚུད་པའི་བོད་རིགས་གཞོན་སྐྱེས་19རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་ངོ་རྒོལ་སྐད་འབོད་བྱས་ཤིང་། བུ་བསྟན་འཛིན་ཆོས་བཟང་ལགས་གཞུང་ཚབ་ཁང་གི་སྒོ་ཆེན་སྟེང་འཛེགས་ནས། རྒྱ་ནག་གི་རྒྱལ་དར་བཀོད་པའི་ཚབ་ཏུ་བོད་ཀྱི་རྒྱལ་དར་བསྒྲེངས་ཡོད། འདི་ག་གསར་འགོད་པས་ལས་འགུལ་བ་འདི་དག་ལ་ཐུག་འཕྲད་བྱས་ཏེ། ཁོ་ཅག་གི་ཐོག་མའི་འཆར་གཞི་དང་བར་གྱི་བརྒྱུད་རིམ། མཐའ་མའི་འཛིན་བཟུང་བཀག་ཉར་བཅས་ལ་རྒྱུས་ལོན་བྱས་པ་ཡིན། ཕྱི་ཚེས་2ཉིན་གྱི་ལས་འགུལ། ལས་འགུལ་བ་ཏཱ་ར་སྒྲོལ་མ་ལྷ་མོ་ལགས་ཀྱིས། དེང་སྐབས་བོད་ནང་ཉིན་རེ་བཞིན་དོན་དག་མང་པོ་བྱུང་བཞིན་འདུག་རྔ་པ་དང་དཀར་མཛེས་ཁུལ་ནས་བོད་མི་10ལྷག་གིས་རང་ལུས་མེར་སྲེག་བཏང་བ་རེད། བོད་ནང་ཛ་དྲག་གི་དོན་རྐྱེན་བྱུང་སྐབས། ང་ཚོ་ཕྱི་ལོགས་ནས་ཡོང་མཁན་ཚོས་ཀྱང་དུས་རྒྱུན་ལྟར་ངོ་རྒོལ་སྐད་འབོད་གཅིག་པོ་མ་ཡིན་པར། ལས་འགུལ་སྤེལ་སྐབས་བྱ་ཐབས་གསར་པ་དང་། མི་ལ་དོ་སྣང་གསར་པ། ཁྱབ་རྒྱ་ཆེན་པོ་ཡོང་ཐབས་བྱ་རྒྱུ་གལ་ཆེན་པོར་མཐོང་སོང་། དེར་བརྟེན་ང་ཚོ་མི་དྲུག་པོ་ ལོགས་སུ་ཐོན་ནས་ལས་འགུལ་སྤེལ་བ་ཡིན་ཞེས་དང་། ལས་འགུལ་སྤེལ་སའི་ཆར་ལིས་ཌི་གོལ་དྲན་རྟེན་སྒོ་ཆེན་ལ་མཚོན་ན། གཅིག་ནས་ཧྥ་རན་སིའི་རང་བཙན་རྩོད་ལེན་ཆེད་རང་སྲོག་བློས་བཏང་བའི་དཔའ་བོ་ཚོའི་ཆེད་དུ་བཞེངས་པའི་དྲན་རྟེན་རེད། གཉིས་ནས་རྒྱལ་ས་ཧྥ་རན་སིའི་ནང་གི་ཡུལ་སྐོར་བ་དང་མི་མང་འདུ་འཛོམས་བྱེད་སའི་ས་གནས་ཤིག་དང་། གསུམ་ནས་ཧྥ་རན་སིའི་སྲིད་འཛིན་ཕོ་བྲང་གི་ཉེ་འཁྲིས་ཆགས་ཡོད། ང་ཚོས་ས་གནས་དེར་ལས་འགུལ་སྤེལ་ཐུབ་ན་མི་ལ་དོ་སྣང་དང་ཁྱབ་བསྒྲགས་ཆེན་པོ་འགྲོ་བར་ཕན་གྱི་རེད་བསམ་ནས་བདམས་པ་ཡིན། ཞེས་ཉིན་དེའི་ལས་འགུལ་གྱི་ཐོག་མའི་དམིགས་ཡུལ་ངོ་སྤྲོད་གནང་སོང་། བསྟན་འཛིན་རྣམ་གྲོལ་ལགས་ཀྱིས་ཕྱི་ཚེས་4་ཉིན་གྱི་ཐོ་རངས་ལས་འགུལ་སྐོར་ནས་གསུངས་དོན། ཞོགས་པ་སྔ་པོ་དེར་ལས་འགུལ་དེ་འདྲ་ཞིག་སྤེལ་བསམ་བསམ་སུ་ལའང་ཡོད་པ་མ་རེད། ང་ཚོ་མི་19་པོ་བོད་རང་བཙན་སློབ་ཕྲུག་ཚོགས་པའི་གོ་སྒྲིག་འོག་གྲོང་ཁྱེར་ནེ་སི་ནང་ལས་འགུལ་སྤེལ་བར་འགྲོ་མཁན་རེད། ང་ཚོ་མ་ཟད་ཧྥ་རན་སི་ནས་མི་100་ལྷག་མཉམ་དུ་འགྲོ་གཏན་འཁེལ་ཡོད། ཕྱི་ཚེས་3་ཉིན་གྱི་དགོང་མོ་ཆུ་ཚོད་6་པ་ནས་ཕྱི་ཚེས་4་ཉིན་གྱི་ཞོགས་པའི་ཆུ་ཚོད་དང་པོའི་བར། ནེ་སིར་ཐོན་མཁན་གྱི་རླངས་འཁོར་ལ་སྒུག་པ་རེད། བར་ནས་དོན་རྐྱེན་བྱུང་ནས་གང་ལྟར་ཚང་མ་ནེ་སིར་འགྲོ་ཐུབ་ཡོད་པ་མ་རེད། མང་པོ་ཞིག་གིས་རྒྱ་ནག་གཞུང་གིས་དོན་རྐྱེན་བཟོས་ཡོད་པའི་དོགས་པ་ཟ་བཞིན་འདུག་བར་དེར་འགའ་ཤས་ཀྱིས་ནེ་སིར་འགྲོ་མ་ཐུབ་རུང་ལས་འགུལ་ཞིག་སྤེལ་ཐུབ་ན་ཞེས་གྲོས་འགོ་བཏོན་སོང་། མཐའ་མ་དེར་ང་ཚོ་མི་19་པོ་ཁ་མཚོན་ནས་རྒྱ་ནག་གཞུང་ཚབ་མདུན་སྐད་འབོད་བྱ་རྒྱུ་ཐག་ཆོད་པ་ཡིན། ཞེས་ལས་འགུལ་དེའི་བྱུང་རིམ་ངོ་སྤྲོད་དང་། ཁོང་གིས་གསུངས་པ་ལྟར་ན། ལས་འགུལ་བ་ཚོ་རྒྱ་ནག་གཞུང་ཚབ་ཁང་གི་ཉེ་འགྲམ་དུ་འབྱོར་རྗེས། དུས་ཡུན་ཐུང་ངུ་ཞིག་གི་ནང་གོ་བསྡུར་བྱས་ནས། བསྟན་འཛིན་གྲགས་པ་དང་བསྟན་འཛིན་ཆོས་བཟང་གཉིས་ཀྱིས་དང་བླངས་ཐོག་གཞུང་ཚབ་སྒོ་ཆེན་སྟེང་འཛེགས་ནས། རྒྱ་ནག་གི་རྒྱལ་དར་མར་ཕབ་རྒྱུ་དང་། ལས་འགུལ་བ་གཞན་གཉིས་ཀྱིས་ཁོང་གཉིས་ཡར་འཛེགས་པར་རམ་འདེགས་བྱ་རྒྱུ། གཞན་ཚོས་གཞུང་ཚབ་མདུན་བོད་ཀྱི་རྒྱལ་དར་འཕྱར་ནས་ངོ་རྒོལ་སྐད་འབོད་བྱ་རྒྱུ་བྱས་ཡོད་འདུག་ལས་འགུལ་དངོས་གཞིའི་སྐབས་ཉེན་རྟོག་པས་བསྟན་འཛིན་གྲགས་པའི་གདོང་ལ་དུག་རྫས་རླངས་ཆུ་གཏོར་ནས་ཡར་འཛེག་ཐུབ་མེད་པ་ལས། གཞན་ལས་འགུལ་སྐབས་གོ་སྒྲིག་གང་ཅི་ཚང་མ་བདེ་བླག་ངང་འགྲུབ་ཡོད་འདུག་རང་ལུས་མེ་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚང་དེབ་ཕྲེང་གཉིས་པ་ཤོག་གྲངས་108་ནས། བུ་བསྟན་འཛིན་ཆོས་བཟང་ལགས་ཀྱིས་རྒྱ་ནག་གི་རྒྱལ་དར་མར་བཀོག་པའི་ཚབ་ཏུ་བོད་ཀྱི་རྒྱལ་དར་བསྒྲེངས་རྗེས། དུས་ཡུན་སྐར་མ་45་ལྷག་གི་རིང་ངོ་རྒོལ་སྐད་འབོད་དང་བོད་ཀྱི་རྒྱལ་གླུ་བཏང་ཡོད་པ་མ་ཟད། སྟོད་གོས་དང་ལྷམ་གོག་ཕུད་དེ་ཞབས་བྲོ་ཡང་འཁྲབ་ཡོད་འདུག་ཁོང་གིས་དེའི་སྐབས་ཀྱི་སེམས་ཚོར་སྐོར་ནས་གསུངས་དོན། སྔོན་མ་ནས་ཉི་མ་ཞིག་རྒྱ་ནག་གཞུང་ཚབ་ཁང་གི་ཐོག་ཁར་འཛེགས་ནས་ རྒྱལ་དར་ཨ་དགོས་བསམ་མྱོང་། དེ་བསམ་ནས་ཡུན་རིང་བོ་འགོར་སོང་། མཚམས་ལ་ལར་ཆེད་དུ་གཞུང་ཚབ་ཁང་གི་ཉེ་འཁོར་དུ་སོང་ནས་ས་ཆ་སོགས་ལ་རྒྱུས་ལོན་ཡང་བྱས་མྱོང་ཡོད། དངོས་སུ་ཡར་འཛེགས་ནས་རྒྱ་མིའི་རྒྱལ་དར་མ་ཕབ། རང་གི་རྒྱལ་དར་ཡར་བསྒྲེངས་ཐུབ་སྐབས་བཤད་མི་ཤེས་པའི་དགའ་བ་ཞིག་སྐྱེས་སོང་། ངོ་མས་ཁ་ཐུག་དེར་དགའ་དྲགས་ནས་ག་རེ་བྱེད་དགོས་མིན་ཡང་མི་ཤེས་པའི་ཚོད་དུ་སླེབས་སོང་། རྒྱལ་དར་བསྒྲེངས་རྗེས་སྐད་འབོད་བྱས་པ་ཡིན། རྒྱལ་དར་ལ་ཁ་འཁོར་ནས་གུས་ཞབས་ཞུས་པ་ཡིན། བོད་རྒྱལ་ཁབ་ཀྱི་རྒྱལ་གླུ་ཐེངས་གཉིས་གསུམ་ཞིག་ལ་བཏང་བ་ཡིན། ད་དུང་དགའ་བ་གནོན་ཐུབ་མ་སོང་། སྟོད་གོས་དང་ལྷམ་གོས་ཕུད་ནས་བོད་གཞས་བཏང་ནས་ཞབས་བྲོ་བརྒྱབ་པ་ཡིན་ཞེས་བརྗོད་དེ། ཁོང་གིས་རྒྱ་ནག་གཞུང་ཚབ་ཁང་གི་རྒྱལ་དར་མར་ཕབ་ནས་བོད་ཀྱི་རྒྱལ་དར་བསྒྲེངས་ཐུབ་པ་དེ་རང་གི་མི་ཚེ་ནང་གི་སྤོབས་པ་ཆེ་ཤོས་ཤིག་ལ་བརྩི་བཞིན་ཡོད་ཚུལ་གསུངས་བྱུང་། ལས་འགུལ་བ་ཚོ་ཉེན་རྟོག་པས་འཛིན་བཟུང་དང་བཀག་ཉར་སྐབས་དམིགས་བསལ་དཀའ་ངལ་བྱུང་མེད་ཐད་བཀའ་འདྲི་ཞུས་སྐབས། བློ་བཟང་སྟོབས་ལྡན་ལགས་ཀྱིས། ང་ཚོས་ལས་འགུལ་འགོ་བཙུགས་སྐབས་སྐོར་སྲུང་ཉེན་རྟོག་པ་གཉིས་ལས་མི་འདུག་དེ་ནས་རིམ་བཞིན་ཇེ་མང་དུ་སོང་ནས་ལས་འགུལ་མཚམས་འཇོག་སྐབས་ཕལ་ཆེར་ཉེན་རྟོག་པ་80་ལྷག་ཙམ། 80་ལྷག་དང་། བསྟན་འཛིན་ཆོས་བཟང་སྒོ་ཆེན་ཐོག་ནས་མར་ལེན་ཆེད་མེ་གསོད་རུ་ཁག་ཀྱང་འབྱོར་འདུག་ཁོང་ཚོས་ལས་འགུལ་མཚམས་འཇོག་མཚམས་འཇོག་རན་པའི་བར་དུ་ཁོང་ཚོ་དམིགས་བསལ་གྱི་བཀག་འགོག་དང་དམ་དྲག་དེ་ཙམ་བྱས་མ་སོང་། ང་ཚོའི་ངོས་ནས་ཀྱང་ངོ་རྒོལ་སྐད་འབོད་ལས་ཕར་ཉེན་རྟོག་པ་དང་སྐོར་སྲུང་བ་ཚོར་རྣམ་འགྱུར་མ་འདྲ་བ་གང་ཡང་བསྟན་མེད། ལས་འགུལ་མཚམས་བཞག་རྗེས། བསྟན་འཛིན་ཆོས་བཟང་ལས་གཞན་ཚང་མ་རུ་ཁག་གཉིས་གསུམ་ལ་བགོས་ནས་ཉེན་རྟོག་ལས་ཁུངས་ནང་ཁྲིད་སོང་། མི་རེ་རེ་བཞིན་དྲི་བ་སྐར་མ་10་ཙམ་རེ་དྲིས་རྗེས་ཚང་མ་གློད་སོང་། བསྟན་འཛིན་ཆོས་བཟང་ཡང་ཆུ་ཚོད་6་རིང་བཀག་ཉར་བྱས་རྗེས་གློད་གྲོལ་བཏང་བ་རེད་ཅེས་བརྗོད་བྱུང་། དང་བླངས་ལས་འགུལ་འདི་ཉིད་སྐོར་གྱི་ཆེད་སྒྲིག་བརྙན་འཕྲིན་ཐུང་ཐུང་གཉིས་བརྒྱུད་ལམ་ཁག་ཏུ་ཐོན་ཡོད་པ་དང་། དེ་ལ་བརྟེན་ནས་སྤྱི་ཚོགས་ཐོག་ཁོང་ཚོར་རྒྱབ་སྐྱོར་དང་གླེང་སློང་བྱེད་མཁན་མང་པོ་བྱུང་ཡོད། བོད་རང་དབང་སློབ་ཕྲུག་ཚོགས་པའི་ལས་འགུལ་གོ་སྒྲིག་པ་བསྟན་རྣམ་ལགས་སུ་དགོངས་ཚུལ་གང་ཡོད་དྲིས་སྐབས། ཁོང་གིས་ཧ་ལས་པའི་ཡག་པོ་བྱུང་འདུག་ནམ་རྒྱུན་ཚོགས་པའི་གོ་སྒྲིག་འོག་ལས་འགུལ་སྤེལ་སྐབས་ཁྲིམས་དང་སྒྲིག་གཞིའི་འོག་འགྲོ་དགོས་ཀྱི་ཡོད་པ་རེད། རང་དབང་ཞེ་དྲག་ཡོད་པ་མ་རེད། ཁོང་ཚོ་ནང་བཞིན་དྲན་རྟེན་སྒོ་ཆེན་སྟེང་ནས་མར་འཕྲེད་དར་དཔྱངས་པ་དང་། ལྷག་པར་རྒྱ་མི་གཞུང་ཚབ་ཁང་གི་རྒྱལ་དར་བཀོག་ནས་བོད་ཀྱི་རྒྱལ་དར་དང་། བོད་ཀྱི་རྒྱལ་དར་སྒྲེང་རྒྱུ་དེ་འདྲ་ཡོང་མི་སྲིད་པ་ལྟ་བུ་རེད། འདི་ཚོགས་པའི་སྒྲིག་གཞི་དང་དང་བླངས་ལས་འགུལ་གཉིས་བར་གྱི་ཁྱད་པར་རེད་ཅེས་དང་། ད་རེས་ཁོང་ཚོ་རྣམ་དཔྱོད་གསར་པ་སྤྱད་ནས་འགུལ་སྐྱོད་གསར་པ་ཞིག་སྤེལ་བ་རེད། མདང་དགོང་བོད་རང་བཙན་སློབ་ཕྲུག་ཚོགས་པའི་ངོས་ནས་ཀྱང་ཚོགས་འདུའི་གླེང་སློང་བྱུང་། མ་འོངས་པར་ ཁོང་ཚོ་བཞིན་དུས་ཚོད་ངེས་མེད་ལ་ལས་འགུལ་འདིའི་རིགས་བརྩམ་རྒྱུར་མོས་མཐུན་བྱུང་སོང་ལ། མུ་མཐུད་ནས་ལས་འགུལ་འདིའི་རིགས་སྤྱི་ཚོགས་ནང་སྤེལ་རྒྱུ་མང་དུ་འགྲོ་བར་རེད་བསམ་ཞེས་གདེང་འཇོག་དང་བཅས་བརྗོད་སོང་། རང་ལོ་26ཡིན་པའི་བསྟན་འཛིན་ཆོས་བཟང་ལགས་ནི་ཧྥ་རན་སིའི་རྒྱ་ནག་གཞུང་ཚབ་ཁང་གི་རྒྱལ་དར་མར་ཕབ་མཁན་གཉིས་པ་དེ་ཡིན་ཞིང་། ཕྱི་ལོ་2008ལོར་སྐུ་ཞབས་གུར་མགོན་སྐྱབས་ལགས་ཀྱིས་ཐེངས་དང་པོ་རྒྱ་ནག་གི་རྒྱལ་དར་མར་ཕབ་ཡོད་པ་མ་ཟད། དེ་ནས་བཟུང་ད་བར་དུ་རྒྱ་ནག་གཞུང་ཚབ་ཁང་གིས་བོད་པའི་ལས་འགུལ་ཁག་གི་སྐབས་རྒྱལ་དར་ཕྱིར་བསྡུ་བྱེད་ཀྱི་ཡོད་འདུག་ས་གནས་གསར་འགོད་པ་ཟླ་བ་ཚེ་རིང་། ཡོང་ཁུངས་བོད་ཀྱི་དུས་བབ་དྲ་བ། རང་ལུས་མེ་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚང་དེབ་ཕྲེང་གཉིས་པ་ཤོག་གྲངས་111ནས། 16པ། རྒྱལ་གཅེས་དཔའ་བོ་བྲག་བུ་ཕྲུག་སྐྱེས་ཡུལ། བོད་ཁམས་དཀར་མཛེས། རང་ལོ་45། འཚོ་ཐབས། དགའ་ལྡན་བྱང་རྩེ་གྲྭ་ཚང་གི་དགེ་འདུན་པ། གཤིན་པོའི་དུས་ཚེས། ཕྱི་ལོ་2011ཟླ་11པའི་ཚེས་10། གནས་སྟངས། དྲག་ཙམ་བྱུང་ཡོད། བཀའ་སྤྱི་གཉིས་ཀྱི་འབོད་སྐུལ་འོག་བཙན་བྱོལ་བོད་མིའི་འདུས་སྡོད་ཁག་ཡོངས་སུ་ཉིན་བརྒྱ་དུས་གཅིག་གི་ཞི་བའི་ལས་འགུལ་སྤེལ་བ་དང་བསྟུན་ཏེ། ཕྱི་ལོ་2011ཟླ་11པའི་ཚེས་10ཉིན་གྱི་ཞོགས་པའི་ཕྱག་ཚོད་7པའི་ཐོག་བལ་ཡུལ་མཆོད་རྟེན་བྱ་རུང་ཁ་ཤོར་གྱི་སྐོར་ལམ་ནང་དུ། ཕ་ཡུལ་ཁམས་དཀར་མཛེས་ནས་ཡིན་ཞིང་། རྒྱ་གར་ལྷོ་ཕྱོགས་དགའ་ལྡན་བྱང་རྩེ་གྲྭ་ཚང་དུ་ཆོས་ཞུགས་ཀྱི་སློབ་གཉེར་གནང་མྱོང་མཁན་རང་ལོ་45ཡིན་པའི་བྲག་བུ་ཕྲུག་ལགས་ཀྱིས་ལག་ཏུ་བོད་ཀྱི་རྒྱལ་དར་བཟུང་སྟེ། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་བོད་ལ་རང་དབང་དགོས་ཞེས་སྐད་འབོད་རྒྱག་བཞིན་རང་ལུས་མེར་སྲེག་བཏང་ཡོད་ཀྱང་། དེ་མ་ཐག་མཐའ་འཁོར་གྱི་བོད་མི་ཚོས་ཁོང་གི་ལུས་སྟེང་གི་མེ་བསད་ཡོད་ལ། རྗེས་སུ་བལ་ཡུལ་གྱི་ཉེན་རྟོག་པ་ཚོས་འཛིན་བཟུང་བྱས་པར་དོགས་ཏེ། རྒྱ་གར་ལ་ཉེན་གཡོལ་དུ་ཕེབས་ཡོད། སྐབས་དེར་བྲག་བུ་ཕྲུག་ལགས་ཀྱིས་ད་ལྟའི་བོད་ནང་བོད་མི་ཚོས་མགོ་ནག་བོད་མི་སྤྱི་པའི་ཆེད་རང་ལུས་མེར་སྲེག་གཏོང་བཞིན་པའི་ཛ་དྲག་གནས་སྟངས་ལ་བཟོད་ཐབས་མེད་པར་སེམས་ཐག་བཅད་དེ། རང་ལུས་མེར་སྲེག་གི་ལས་འགུལ་དེ་སྤེལ་བ་ཡིན་ཚུལ་ཁོང་གིས་གསར་ལམ་ཁག་ཏུ་བརྗོད་སོང་། ལྷོ་ཨ་ཧྥེ་རི་ཁའི་གྲོས་ཚོགས་འཐུས་མི་རྣམས་ཀྱིས་གྲོས་ཚོགས་སུ་བོད་མིའི་རང་ལུས་མེར་སྲེག་བཏང་བའི་དོན་རྐྱེན་སྐོར་གླེང་བ། ཕྱི་ལོ་2011ཟླ་11པའི་ཚེས་11རེས་གཟའ་པ་སངས། ཕྱི་ལོ་2011ཟླ་11པའི་ཚེས་8་9་10ཉིན་བཅས་ཉིན་གྲངས་གསུམ་རིང་ལྷོ་ཨ་ཧྥེ་རི་ཁའི་གྲོས་ཚོགས་འཐུས་མི་སྐུ་ཞབས་མ་རི་ཡོ་མཆོག་དང་སྐུ་ཞབས་སི་ཏི་མོ་ཀ་ལ་པ་མཆོག་གིས་གྲོས་ཚོགས་སུ་རྒྱ་ནག་གཞུང་གིས་བོད་མི་ཚོར་འཛིན་བཞིན་པའི་དམ་དྲག་ཅན་གྱི་སྲིད་བྱུས་ལ་ངོ་རྒོལ་ཆེད་རང་ལུས་མེར་སྲེག་བཏང་བའི་དོན་རྐྱེན་སྐོར་གླེང་པ་མ་ཟད། རང་ལུས་མེར་སྲེག་གཏོང་མཁན་བཙུན་མ་དཔལ་ལྡན་ཆོས་མཚོ་ལགས་ལ་གུས་འདུད་ཞུ་སྐབས། སྐུ་ཞབས་མ་རི་ཡོ་ལགས་ཀྱིས་གསུངས་དོན། བཙུན་མ་དཔལ་ལྡན་ཆོས་མཚོས་རང་ལུས་མེར་སྲེག་མ་བཏང་གོང་བོད་ལ་རང་དབང་དགོས། གོང་ས་ཏཱ་ལའི་བླ་མ་མཆོག་སྐུ་ཚེ་བརྟན་པར་ཤོག་གོང་ས་ཏཱ་ལའི་བླ་མ་བོད་དུ་གདན་ཞུ་དགོས་ཞེས་སྐད་འབོད་བྱས་ཏེ་རང་ལུས་མེར་སྲེག་བཏང་ཡོད། དེ་ལྟར་ང་ཚོས་རྒྱ་ནག་གཞུང་ལ་བོད་མི་ཚོས་གཞི་རྩའི་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་གཏོང་རྒྱུ་མཚམས་འཇོག་གིས་བོད་མིར་སྨྲ་བརྗོད་དང་ཆོས་དད་རང་དབང་སྤྲོད་དགོས་པའི་ཛ་དྲག་གི་རེ་འདུན་འདོན་དགོས། ཕྱོགས་མཚུངས། བོད་རིགས་གནས་སྡོད་ས་ཁུལ་ཁག་གི་ནང་རྒྱལ་སྤྱིའི་སྐུ་ཚབ་འཐུས་མི་དང་ གསན་དགོས་པར་བཏང་སྟེ། དངོས་ཡོད་བོད་མི་ཚོའི་གནས་སྟངས་ཇི་ཡིན་རྟོག་ཞིབ་བྱེད་དགོས་ཞེས་གསུངས་འདུག་གཞན་ཡང་། སྐུ་ཞབས་སི་ཊབ་མཆོག་གིས་གསུངས་དོན། རང་ལུས་མེར་སྲེག་བཏང་བའི་དོན་རྐྱེན་སླར་ཡང་བྱུང་བ་དེས། བོད་མི་ཚོ་དངོས་གནས་འུ་ཐུག་གི་གནས་སྟངས་འོག་གནས་ཡོད་པ་ར་སྤྲོད་གསལ་པོ་ཐུབ། ང་ཚོའི་ཡུལ་དུ་མི་རིགས་དབྱེ་འབྱེད་སྐབས། རྒྱལ་སྤྱིའི་ནུས་ཤུགས་ལ་བརྟེན་ནས་མི་རིགས་དབྱེ་འབྱེད་ཀྱི་ལམ་སྲོལ་མཇུག་སྒྲིལ་ཐུབ་པ་བྱུང་ཡོད། ད་ཆ་ང་ཚོ་རྒྱལ་ཁབ་གཞན་གྱི་རང་ཐག་རང་གཅོད་ཀྱི་ཐོབ་ཐང་རྩོད་མཁན་རྣམས་ལ་རྒྱབ་སྐྱོར་བྱེད་དགོས་ཞེས་སོགས་ཀྱི་གསུང་བཤད་གནང་ཡོད་པ་བཅས། ཡོང་ཁུངས་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་བ། ཡུ་རོབ་གྲོས་ཚོགས་ཀྱི་ཚོགས་གཞོན་མཆོག་གིས་བོད་མིར་གདུང་སེམས་མཉམ་སྐྱེད་གསུང་བཤད་གནང་བ། ཕྱི་ལོ་2011ཟླ་11པའི་ཚེས་11རེས་གཟའ་པ་སངས། ཡུ་རོབ་གྲོས་ཚོགས་ཀྱི་ཚོགས་གཞོན་མཆོག་གིས་བོད་མིར་གདུང་སེམས་མཉམ་སྐྱེད་གསུང་བཤད་གནང་བ་དང་ཆབས་ཅིག་བོད་དོན་ལ་མུ་མཐུད་རྒྱབ་སྐྱོར་གནང་རྒྱུ་ཁས་ལེན་གནང་འདུག་དེ་ཡང་། གསར་འགྱུར་བརྒྱུད་ལམ་ཁག་ནས་གནས་ཚུལ་ཐོན་གསལ་ལྟར་ན། སྦེལ་ཇམ་ནང་གནས་སྡོད་བོད་མི་ཚོས་ཡུ་རོབ་གྲོས་ཚོགས་ཀྱི་མདུན་དུ་ཟས་བཅད་ངོ་རྒོལ་ལས་འགུལ་ཞིག་ཉིན་གྲངས་དྲུག་གནང་བའི་ཉིན་མཐའ་དེ་ཕྱི་ལོ་2011ཟླ་11པའི་ཚེས་9ཉིན་ལས་འགུལ་མཇུག་སྒྲིལ་གནང་སྐབས། ཡུ་རོབ་གྲོས་ཚོགས་ཀྱི་ཚོགས་གཞོན་སྐུ་ཞབས་ཨེ་ཏི་ཝེ་ནི་ཀན་མལ་ལོན་སྐོ་མཆོག་ཆེད་ཕེབས་གནང་སྟེ། ཁོང་གིས་བོད་མིར་གདུང་སེམས་མཉམ་སྐྱེད་གནང་བ་དང་སྦྲགས། བོད་དོན་ཐོག་མུ་མཐུད་རྒྱབ་སྐྱོར་གནང་རྒྱུ་ཁས་ལེན་བྱ་རྒྱུ་ཡིན་སྐོར་གསུངས་དོན། ང་རང་ཡུ་རོབ་གྲོས་ཚོགས་ཀྱི་ཚོགས་གཞོན་ཡིན་པའི་ཆ་ནས། འོས་འགན་གཙོ་བོ་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ཐོག་འགན་འཁུར་ལེན་བཞིན་ཡོད། དེར་བརྟེན་ཁྱེད་རང་ཚོ་བོད་པའི་རྩ་དོན་དེ་བཞིན་དེ་དག་དང་འབྲེལ་བ་ཡོད་པར་བརྟེན། ང་རང་སྒེར་ལ་ཧ་ཅང་སེམས་འཚབ་ཆེན་པོ་ཡོང་གི་འདུག་པས། ངའི་ངོས་ནས་གོ་སྐབས་ནམ་བྱུང་ལ་ཁྱེད་ཚོར་རྒྱབ་སྐྱོར་བྱེད་བཞིན་ཡོད་ལ། མ་འོངས་པར་ཡང་བྱ་རྒྱུ་ཡིན། ཁྱེད་ལ། ཨོ་དགོངས་དག་གང་ལགས་ཤེ་ན། ཁྱེད་རང་ཚོའི་ལས་དོན་དེ་དག་དྲང་བདེན་དང་འཚེ་བ་མེད་པའི་ཐོག་ནས་བྱེད་བཞིན་ཡོད་སྟབས་རླབས་ཆེན་རེད། དེ་རིང་ང་རང་འདིར་ཡོང་དགོས་དོན་ཡང་ཁྱེད་རང་ཚོར་རྒྱབ་སྐྱོར་མཚོན་ཆེད་དང་། དེ་བཞིན་ཁྱེད་རང་ཚོ་ཐུག་པ་ཧ་ཅང་དགའ་པོ་བྱུང་ཞེས་སོགས་ཀྱི་གསུང་བཤད་གནང་འདུག་ང་རང་ཡུ་རོབ་གྲོས་ཚོགས་ཀྱི་ཚོགས་གཞོན་ཡིན་པའི་ཆ་ནས་འོས་འགན་གཙོ་བོ་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ཐོག་འགན་འཁུར་ལེན་བཞིན་ཡོད། དེ་ལྟར་ཁྱེད་རང་ཚོ་བོད་པའི་རྩ་དོན་དེ་བཞིན་དེ་དག་དང་འབྲེལ་བ་ཡོད་པར་བརྟེན། ང་རང་སྒེར་ལ་ཧ་ཅང་སེམས་འཚབ་ཆེན་པོ་ཡོང་གི་འདུག་པས། ངའི་ངོས་ནས་གོ་སྐབས་ནམ་བྱུང་ལ་ཁྱེད་ཚོར་རྒྱབ་སྐྱོར་བྱེད་བཞིན་ཡོད་ལ། མ་འོངས་པར་ཡང་བྱ་རྒྱུ་ཡིན། གང་ལགས་ཤེ་ན། ཁྱེད་རང་ཚོའི་ལས་དོན་དེ་དག་དྲང་བདེན་དང་འཚེ་བ་མེད་པའི་ཐོག་ནས་བྱེད་བཞིན་ཡོད་སྟབས་རླབས་ཆེན་རེད། དེ་རིང་ང་རང་འདིར་ཡོང་དགོས་དོན་ཡང་ཁྱེད་རང་ཚོ་རྒྱབ་སྐྱོར་མཚོན་ཆེད་དང་། དེ་བཞིན་ཁྱེད་རང་ཚོ་ཐུག་པར་ཧ་ཅང་དགའ་པོ་བྱུང་ཞེས་སོགས་ཀྱི་གསུང་བཤད་གནང་འདུག་ཕྱོགས་མཚུངས། སྐབས་དེར་ཡུ་རོབ་གྲོས་ཚོགས་ཀྱི་ཚོགས་གཞོན་ཙམ་མ་ཡིན་པར། གྲོས་ཚོགས་ཀྱི་འཐུས་མི་ས་ཀ་ས་ག་ལགས་ཀྱིས་གཙོས། སུའུ་ཏན་དང་སི་པན་སོགས་ཀྱི་འཐུས་མི་ཁག་ཅིག་ནས་ཀྱང་ཟས་བཅད་ལས་འགུལ་སྤེལ་སར་ཕེབས་ཏེ། གདུང་སེམས་མཉམ་སྐྱེད་གསུང་བཤད་གནང་བ་མ་ཟད། ཁོང་རྣམ་པས་བོད་དོན་ལ་རྒྱབ་སྐྱོར་མུ་མཐུད་གནང་རྒྱུ་ཡིན་སྐོར་ཡང་གསུངས་འདུག་པ་བཅས། ཡོང་ཁུངས་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་བ།